དཔེར་ན་གི་གདོད་མའི་ལོ་གསར་ཟེར་ན་འགྲིག་གི་རེད། ཨ་ནི་ད་ནང་བཞིན་ཞང་ཞུང་ལུགས་ཀྱི་ལོ་གསར། འོ་དེ་ཆགས་དུས་ཨ་ནི་དོ་རིང་གི་ཉིན་མོ་དེ་ང་ཚོ་ཞང་ཞུང་གི་རིག་གནས་རྒྱུན་འཛིན་བྱེད་མཁན་ཅིག་ལ་བལྟས་པ་ཡིན་ན་ཨ་ནི་དོ་རིང་གི་ཉིན་མོ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ཨ་ནི་ད་དེ་གལ་ཆེན་པོ་ཆགས་སྟངས་དེ་ག་རེ་རེད་ཞུ་བ་ཡིན་ན་ཨ་ནི་ང་ཚོ་ཅིག་ད་བོན་གྱི་རིག་གནས་ཀྱི་འབྱུང་ཁུངས་དེ་ཡང་ཨ་ནི་ཞང་ཞུང་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་བོད་ཀྱི་རིག་གནས་ཀྱི་འབྱུང་ཁུངས། ད་བོད་ཀྱི་དངོས་གནས་ཀྱི་བོད་ཀྱི་རིག་གནས་དངོས་གནས་དེ་གི་འབྱུང་ཁུངས་དེ་ཞང་ཞུང་ལ་ཐུག་བསྡད་པ་དེ་ཙམ་གྱིས་མ་ཚད་པ་ཨ་ནི་ཤར་ཕྱོགས་ཀྱི་རིག་གནས་མང་པོ་ཅིག་གི་ཨ་ནི་འབྱུང་ཁུངས་དེ་ཨ་ནི་ཞང་ཞུང་ལ་ཐུག་བསྡད་པ་ཡིན་དུས། ཨ་ནི་ང་ཚོ་ཞང་ཞུང་གི་ད་དམངས་ཁྲོད་རིག་གནས་ཟེར་ན་འགྲིག་གི་ཡོད་ཀྱི་རེད། དམངས་ཁྲོད་རིག་གནས་ཀྱི་ཨ་ནི་ཆ་ཤས་ད་དོ་རིང་ང་ཚོ་ཞང་ཞུང་གི་ལུགས་ཀྱི་ལོ་གསར་སྲུང་བརྩི་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར། ག་རེ་ཡིན་དུས་ད་ང་ཚོ་ཚང་མ་དེ་ད་ལྟ་གོང་དུ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་རིག་གནས་སོ་སོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་དོ་རིང་ཨ་ནི་འདིར་འཛོམས་པ་ཡིན་གསུངས་དུས་ང་ཚོ་ཞང་ཞུང་ལུགས་ཀྱི་ཨ་ནི་དམངས་ཁྲོད་རིག་གནས་ཀྱི་ཆ་ཤས་ལོ་གསར་སྲུང་བརྩི་བྱས་ནས་ཚང་མ་འདིར་འཛོམས་ཡ་དེ་ང་ཚོ་ཨ་ནི་རིག་གཞུང་གི་སྲུང་བརྩི་དང་ཨ་ནི་རྒྱུན་འཛིན་གྱི་ཆ་ཤས་སུ་གཏོགས་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ཨ་ནི་དོ་རིང་གི་ཉིན་མོ་དེ་ཨ་ནི་ང་ཚོ་བོན་པོ་ཡོངས་ལ་ལྟོས་དུས་ཨ་ནི་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་ཨ་ནི་ལོ་གསར་གཏོང་སྲོལ་ལ་དེ་ཨ་དེ་འཛམ་བུ་གླིང་གི་ལུང་པ་འདྲ་མི་འདྲ་ལ་ལོ་གསར་གཏོང་སྲོལ་ཨ་ནི་འདྲ་མི་འདྲ་དང་རྒྱལ་ཁབ་འདྲ་མི་འདྲ་ལ་ཨ་ནི་ལོ་གསར་གཏོང་སྲོལ་འདྲ་མི་འདྲ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་ལ་ལྟོས་པ་ཡིན་ན་ཨ་ནི་ད་བོད་ལ་ལོ་གསར་དེ་སྤྱིར་བཏང་ད་དུས་ཚོད་འདྲ་མི་འདྲ་ཁ་ཤས་ཅིག་ལ་གཏོང་སྲོལ་ཅིག་ཨ་ནི་ལུགས་སྲོལ་དེ་འདྲ་ཅིག་བྱུང་འདུག་ཨ་ནི་དཔེར་ན་བོད་ཟླ་11་ནང་ལ་ལོ་གསར་གཏོང་མཁན་གཅིག་དང་ཨ་ནི་བོད་ཟླ་10་པ་ལ་ལོ་གསར་གཏོང་མཁན་གཅིག་ཨ་ནི་ད་ནང་བཞིན་གྱི་ད་ཧོར་ཟླ་12་ནང་ལ་ལོ་གསར་གཏོང་མཁན་གཅིག་ཨ་ནི་ད་ནང་བཞིན་གྱི་ཧོར་ཟླ་དང་པོ་ལ་ལོ་གསར་གཏོང་མཁན་གཅིག་འོ་ད་དེ་འདྲ་བྱས་ནས་ད་ལྟ་ཨ་ནི་བོད་ལ་ལོ་གསར་གཏོང་སྲོལ་ད་འདྲ་མི་འདྲ་ཡི་ཅེ་ཅེ་དེ་འདྲ་བྱས་ནས་ཆགས་བསྡད་ཀྱི་ཡོད་ས་རེད། འོ་ད་དེ་ཨ་ནི་བོད་ཀྱི་ལོ་གསར་གྱི་ད་བྱུང་ཁུངས་ལོ་རྒྱུས། ས་ཐོག་མ་ལས་མྱ་ངན་གྱི་སྡེ་ཚན་ཨ་ནི་ལྔ་ནང་ཟེར་དུ་ཡོད་རེད་བ། ཨ་ནི་དཔེར་ན་མཚམས་སེམས་མ་བརྒྱད་ལ་བརྟེན་ནས་ཨ་ནི་ཉམས་སུ་ལེན་པ་དང་ནང་བརྒྱད་ལ་ཕུང་པོ་བརྟེན་ནས་ཉམས་སུ་ལེན་པ་དང་གསང་བ་དྭངས་མའི་བཅུད་ལ་བརྟེན་ནས་ཉམས་སུ་ལེན་པ་དང་། དགུ་པ་སྤུ་ལྡེ་གུང་རྒྱལ་གྱི་དུས་ནས་དར་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས་ལོ་རྒྱུས་བཤད་མཁན་དེ་ཚོ་གིས་བཤད་ཀྱི་འདུག་སྤུ་ལྡེ་གུང་རྒྱལ་གྱི་དུས་སུ་ག་རེ་བྱས་ནས་དར་བ་རེད་ལབ་པ་ཡིན་ན་ཨ་ནི་རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་གོང་ལ་ཨ་ནི་བོད་ལ་ད་ལྟ་ཅིག་ལོ་ཟླ་བ་བརྩི་སྲོལ་དེ་ཨ་ནི་ཚད་ལྡན་ཚུལ་མཐུན་དེ་འདྲ་ཅིག་ཡོད་མ་རེད། འོ་དེ་མེད་དུས་ཨ་ནི་སྤུ་ལྡེ་གུང་རྒྱལ་གྱི་དུས་ལ་ཨ་ནི་ད་ལྷོ་ཁ་ཡར་ལྷ་ཤམ་པོ་གི་འདབས་རོལ་ལ་ཨ་ནི་རྒན་མོ་བག་མ་ལབ་ཡ་ཅིག་ད་རྒན་མོ་ཐང་འཐམ་མཁན་ཅིག་འོ་དེ་འདྲ་ཅིག་བྱུང་བྱས་ཨ་ནི་དེ་གི་གནམ་གྱི་གཟའ་སྐར་དང་ཟླ་བ་ཡར་ངོ་མར་ངོ་གི་འཕེལ་འགྲིབ་དང་ནང་བཞིན་གྱི་ཅིག་ད་དུས་བཞི་གི་འགྱུར་ལྡོག་མང་པོ་ཅིག་ལ་བལྟ་འོང་དུས་ཨ་ནི་རྩིས་ཀྱི་རིག་པ་མང་པོ་ཅིག་གཏན་ལ་ཕབ་ནས། དེ་ནས་བཟུང་སྟེ་ཨ་ནི་བོད་ལ་ལོ་གསར་གཏོང་སྲོལ་ཅིག་དེ་འདྲ་ཅིག་བྱུང་རེད་ཟེར། ད་ལོ་གསར་གྱི་ལོ་རྒྱུས་སྔ་ཤོས་དེ་དེ་ནས་བཟུང་ནས་བྱུང་རེད་ལབ་ནས་ཨ་ནི་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་རེད་དེ། ད་དེ་དངོས་གནས་ཀྱི་བོད་ཀྱི་ལོ་གསར་དེ་སྤུ་ལྡེ་གུང་རྒྱལ་གྱི་ཡར་སྔོན་ལ་ཨ་ནི་ཡོད་རེད་མ་རེད་ཅེས་ཨ་ནི་ད་ཅིག་ང་ཚོ་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་སྐད་ཆ་ཅིག་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ག་རེ་བྱས་ནས་བསྡད་ཀྱི་མི་འདུག་ཟེར་ལབ་པ་ཡིན་ན་ཨ་ནི་དེ་གི་ལོ་རྒྱུས་དེ་འདྲ་བཤད་མཁན་དེ་གི་བོད་ཀྱི་རྩིས་ཀྱི་རིག་པ་དེ་ཨ་ནི་སྤུ་ལྡེ་གུང་རྒྱལ་ཡར་སྔོན་ནས་མེད་པ་བྱས། ད་དེ་འདྲ་བྱས་ནས་བཤད་བསྡད་ཀྱི་འདུག་དེ་བྱས་ནས་ད་ད་ལྟ་ང་ཚོ་ལོ་རྒྱུས་ཁུངས་ཡོད་ལོ་ཡོད་ཐམས་ཅད་ལ་ཡར་བལྟ་འོང་པ་ཡིན་ན་ཨ་ནི་བོད་ཀྱི་རྩིས་ཀྱི་རིག་པ་དེ་སྤུ་ལྡེ་གུང་རྒྱལ་གོང་ཨ་ནི་གཉའ་ཁྲི་བཙན་པོ་གི་ཡར་སྔོན་ནས་ད་ལྟ་རྗེ་ཡི་བོན་སྲིད་པ་12་བྱས། དེའི་ནང་ནས་ཀུན་ཤེས་རྩིས་མཁན་དང་ཀུན་ཤེས་སྨན་དཔྱད་ལབ་ཡ་ཨ་ནི་རྩིས་དང་སྨན་གྱི་རིག་གནས་ཕྱི་མ་དེ་དར་བསྡད་པ་བཅས་དང་ཨ་ནི་ཅིག་ལོ་ཟླ་བ་གི་བརྩི་སྟངས་ཨ་ནི་ཅིག་ད་ད་ལྟ་ང་ཚོ་བོད་ཀྱི་རྩིས་ལ་སྐར་རྩིས་དང་ནག་རྩིས་གཉིས་ཡོད་དུས་འབྱུང་རྩིས་ཀྱི་རིག་པ་དེ་ཨ་ནི་ད་སྤུ་ལྡེ་གུང་རྒྱལ་གྱི་ཡར་སྔོན་གཉའ་ཁྲི་གི་ཡར་སྔོན་ནས་ནི་དར་བསྡད་པ་ཅིག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་ད་ང་ཚོ་བོད་ཀྱི་ལོ་རྒྱུས་དེ་ལ་ད་ལོ་རྒྱུས་བཤད་མཁན་མང་ཆེ་ཆེ་ཚང་མ་དེ་ཨ་ནི་ཕྱི་ལོགས་ཀྱི་ཕྱི་ལོགས་པ་རྐྱང་རྐྱང་ཆགས་སོང་དུས་ཨ་ནི་ད་སྔོན་མ་གི་ལོ་རྒྱུས་དེ་ཏག་ཏག་རྩ་ནས་བསྡད་ཀྱི་ཡོད་མ་རེད། སོ་སོ་གི་བསྟན་པ་གྲུབ་མཐའ་དེ་ལ་ཨ་ནི་ལ་རྒྱ་བྱས་ནས་ཨ་ནི་དེའི་ཚུལ་ལ་རྐྱང་རྐྱང་ཡོང་འགྲོ་བ་ཅིག་རེད་མ་གཏོགས་ལོ་རྒྱུས་ཨ་ནི་དྲང་པོ་དྲང་བཞག་བཤད་ཡ་དེ་དཔེ་དཀོན་པོ་ཅིག་ཆགས་འགྲོ་དུས་ཨ་ནི་ད་ལྟ་ལོ་གསར་གྱི་དེ་ཡང་ཨ་ནི་ཅིག་ཚད་ལྡན་ཚུལ་མཐུན་ཅིག་ཁུངས་ཡོད་ལོ་ཡོད་བཤད་མཁན་ཅིག་དཔེ་དཀོན་པོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཡིན་དུས་ད་ལོ་གསར་དེ་དངོས་གནས་ཀྱི་ག་ནས་གཏོང་སྲོལ་བྱུང་འདུག་ཞུས་པ་ཡིན་ན་ཨ་ནི་ཅིག་ད་ང་ཚོ་བདག་ཅག་གི་སྟོན་པ་གཤེན་རབ་མི་བོ་དེ་ཨ་ནི་ཡབ་འོལ་མོ་ལུང་རིང་ཞང་ཞུང་གི་ལུང་པ་འོལ་མོ་ལུང་རིང་ལ་སྐུ་འཁྲུངས་ནས་ཨ་ནི་ད་ལྟ་ཐེག་པ་རང་གིས་གསུངས་པའི་ནང་ཚན་ལ་ད་ཚ་ཞིང་ཐེག་པ་གི་ནང་ལ་ཨ་ནི་ད་ལྟ་ མོ་དང་རྩིས་ཀྱི་སྐོར་དེ་མང་པོ་ཞིག་གསུངས་བཞག་པ་རེད། དེའི་ཁ་ཐོག་ལ་ཨ་ནི་རྩིས་ཀྱི་སྐོར་གསུངས་དུས་ཨ་ནི་ལོ་ཟླ་ཞག་དུས་ཀྱི་བརྩི་སྟངས་དང་། ད་ནང་བཞིན་གྱི་ལོ་སྐག་དྲུག་ཅུ་དང་ཨ་ནི་སྤར་ཁ་དང་སྨེ་བ་ལ་སོགས་པ་གི་བརྩི་སྟངས་མང་པོ་ཞིག་གསུངས་བཞག་དུས་ཨ་ནི་སྐབས་དེ་དུས་ནས་བཟུང་སྟེ་ཨ་ནི་བོད་ལ་ང་ཚོ་དམངས་ཁྲོད་ཀྱི་རིག་གནས་དེ་ཕུན་སུམ་ཚོགས་པ་དེ་ཆགས་བསྡད་ཀྱི་འདུག་དཔེར་ན་ཨ་ནི་སྐབས་དེ་དུས་ནས་བཟུང་སྟེ་ད་སྟོན་པའི་གི་ད་རྣམ་ཐར་ལོ་རྒྱུས་དེ་ཚོ་ལ་ཨ་ནི་ཞིབ་ཅིང་ཕྲ་བ་ཅིག་མར་བལྟས་པ་ཡིན་ན་སྐབས་དེ་དུས་ནས་དཔེར་ན་ད་ང་ཚོ་ད་དམངས་ཁྲོད་ཀྱི་དུས་སྟོན་མང་པོ་ཅིག་འདུག་ག་རེ་འདུག་ཞུས་པ་ཡིན་ན་དཔེར་ན་དེང་སང་ད་ང་ཚོ་སྤོ་རེ་རེ་གསར་སྐྱེས་འོང་དུས་ད་སྤོ་ལ་སྐྱེས་སྐར་ཟེར་ནས་ཅིག་དམིགས་བསལ་གྱི་རྟེན་འབྲེལ་དེ་འདྲ་བྱས་ནས་སྲུང་བརྩི་བྱེད་ཡ་ཅིག་ཡོད་རེད་བ། ཨོ་ད་དེ་འདྲ་འདྲ་བོ་གི་ཨ་ནི་ཕྲུ་གུ་གི་བཙས་སྟོན་ལ་ཨ་ནི་དམིགས་བསལ་གྱི་དགའ་སྟོན་རྟེན་འབྲེལ་བྱེད་ཡ་ཅིག་དང་། ཨོ་དེ་ཙམ་དུ་མི་ཚད་པ་ཨ་ནི་ཅིག་གཙུག་ལག་ཁང་ཅིག་ཡར་གསར་པ་བཞེངས་པ་ཡིན་ན་ད་དེ་གི་ཁང་པ་གི་སྒོ་འབྱེད་ཀྱི་ཆེད་དུ་ལ་ཨ་ནི་དམིགས་བསལ་གྱི་དགའ་སྟོན་རྟེན་འབྲེལ་བྱེད་ཡ་ད་དེ་དགེ་འདུན་རྣམ་པ་གི་ཚང་མ་གི་མཁྱེན་གྱི་ཡོད་རེད། དཔེར་ན་ཨ་ནི་སེ་གོ་ཀ་ན་གྲྭ་ས་ད་ལྟ་དེ་འདིར་བ་སེ་གོ་ཀ་ན་གྲྭ་ས་དེ་ཡར་བཞེངས་བྱེད་དུས་ཨ་ནི་དེ་ན་ལ་དེ་རབ་གནས་དང་ཨ་ནི་ཅིག་ཁང་པ་གི་སྒོ་འབྱེད་དེ་དགའ་སྟོན་རྟེན་འབྲེལ་དེ་སྟོན་པ་གདན་འདྲེན་ཞུས་ནས་ཨ་ནི་དེ་འདྲ་བྱེད་ཡ་གི་ལུགས་སྲོལ་འདུག་ཨོ་ད་ནང་བཞིན་རྒྱལ་པོ་གི་ཁྲུས་གསོལ་བྱས་པ་ཡིན་ན་ཨོ་དེ་རྒྱལ་སྲིད་ཁྲུས་གསོལ་བྱེད་ཡ་ལ་ཨ་ནི་དམིགས་བསལ་གྱི་དགའ་སྟོན་རྟེན་འབྲེལ་བྱེད་ཡ་བྱས། ཨོ་ད་ནང་བཞིན་གྱི་ཨ་ནི་ད་འཇིག་རྟེན་འཁྱམ་པ་གི་ད་ཆུང་ས་རྫོགས་རེད་ད། ཨོ་དེ་སོགས་ཅིག་བྱས་པ་ཡིན་ན་ཨ་ནི་དེའི་ཁ་ཐོག་ལ་དམིགས་བསལ་གྱི་དགའ་སྟོན་རྟེན་འབྲེལ་བྱེད་ཡ་ལ་སོགས་པ་ཨོ་དེ་འདྲ་ཅིག་མང་པོ་ཅིག་འདུག་རེད་བ། ཨོ་ད་དེ་སོགས་ལ་མ་ཨ་ནི་ཅིག་ཞིབ་ཅིང་ཕྲ་བ་ནས་བསམ་བློ་གཏོང་བ་ཡིན་ན་ཨ་ནི་སྐབས་དེ་དུས་ནས་ད་ལོ་གསར་པ་ཅིག་གི་འགོ་ལ་འགོ་ཡར་བཙུགས་འོང་དུས། ཨ་ནི་ལོ་གསར་པ་དེའི་ནང་ལོགས་ལ་བྱ་བ་ལས་ཀ་ཡག་པོ་ཡོང་ཡ་ཅིག་དང་ཨ་ནི་སོ་སོ་གི་ཅིག་ག་རེ་ཡིན་ན་ལམ་འགྲོ་ཡོང་ཡ་ཨོ་དེ་སོགས་ཀྱི་ཆེད་དུ་ལ་ལོ་གསར་པའི་འགོ་ལ་ཨ་ནི་རྟགས་རྟེན་འབྲེལ་བསྒྲིགས་ནས་ཅིག་ལོ་གསར་གྱི་རྣམ་གཞག་དེ་ཡོད་ལབ་ན་ཕལ་ཆེར་འགྲིག་ས་རེད་བསམ་གྱི་འདུག་ཨོ་དེ་བྱས་དུས་ད་ང་ཚོ་དེ་ཡོད་བཟོ་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཨ་ནི་ང་ཚོ་བོད་ལ་ད་ལུགས་སྲོལ་ག་རེ་ཡོད་རེད་ལབ་དུས། ད་སྔོན་མ་བོད་ཀྱི་རིག་དམངས་ཁྲོད་ཀྱི་རིག་ད་ལྟ་ཡུལ་སྲོལ་གོམས་གཤིས་མང་ཆེ་ཤོས་དེ་ཨ་ནི་ཆོས་ལུགས་དང་འབྲེལ་བསྡད་ཡོད་རེད། གང་ལྟར་ཨ་ནི་བོད་པ་གི་ད་ལུས་ངག་ཡིད་གསུམ་ཚང་མ་དེ་ཕལ་ཆེར་ཆོས་དང་ཧ་ལས་ཡག་གི་གཏིང་ཟབ་པོ་བྱས་ནས་འབྲེལ་བསྡད་པ་ཅིག་རེད། དེ་ནང་བཞིན་བྱས་ནས་བོད་ཀྱི་ད་ལས་ཀ་མང་པོ་ཅིག་ཆོས་དང་འབྲེལ་བསྡད་པ་ཡིན་དུས་ད་བྱ་བ་ལས་ཀ་ག་རེ་ཅིག་ཡིན་པ་ཡིན་ན་ཐོག་མར་འགོ་བཙུགས་དུས་ཨ་ནི་ཅིག་དེ་འགོ་ལ་ཨ་ནི་དེ་བྱ་བ་ལས་ཀ་དེ་ཡག་པོ་ཡོང་ཡག་གི་ཆེད་དུ་ལ། ཅིག་ད་བསང་གསོལ་རླུང་རྟ་བྱེད་ཡ་ལ་སོགས་པ་གི་རྟགས་རྟེན་འབྲེལ་མང་པོ་ཅིག་སྒྲིག་སྲོལ་ཡོད་རེད་བ། དེ་ནང་བཞིན་ཨ་ནི་ལོ་གཅིག་གི་འགོ་དེ་གསར་དུ་ཚེས་འོང་དུས། ཨོ་ད་དེ་ཁ་ཐོག་ལ་དངོས་གནས་ཀྱི་ལོ་དེའི་ནང་ལ་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་ཡག་གི་ཆེད་དུ་ལ་ཨ་ནི་ལོ་གསར་གྱི་དགའ་སྟོན་དེ་ཞུ་སྲོལ་དེ་འདྲ་ཡོད་ས་རེད། ཨོ་དེ་བྱེད་དུས་ཨ་ནི་ད་བོད་ཀྱི་ལོ་གསར་དེ་གཉའ་ཁྲི་གི་ཡར་སྔོན་ནས་འདུག་ཟེར་ནས་ཨོ་ད་ངེད་ཀྱིས་དེ་འདྲ་བྱས་ནས་བཤད་ཀྱི་ཡོད། ད་དེ་ཡང་དེ་ག་ཞིག་བཤད་པ་མ་ཡིན་པའི་བྱས་ནས་ང་ཚོ་ལོ་གསར་ལབ་དེ་ཡ་དེ་ག་རེ་དང་འབྲེལ་བ་ཡོད་རེད་ལབ་དུས་རྩིས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ལོ་གསར་ལབ་དུས་རྩིས་དང་དཔེ་འབྲེལ་བ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དུས་ད་ང་ཚོ་བོད་ཀྱི་རྩིས་དེ་སྤྱིར་བཏང་ཨ་ནི་བོད་ལ་ད་ལྟ་སྐར་རྩིས་དང་ནག་རྩིས་ཟེར་ནས་མང་པོ་ཡོད་རེད་དེ། བོད་ཀྱི་རྩིས་ཀྱི་ལོ་རྒྱུས་ཤེས་མཁན་དེ་ཚོ་གིས་ད་ལོ་རྒྱུས་ཤེས་ཡོང་དུས་ཨ་ནི་རྒྱ་རྩིས་གསར་མ་རྒྱ་རྩིས་རྙིང་མ་ད་ནང་བཞིན་གྱི་དུས་འཁོར་གྱི་ལུགས་ད་ནང་བཞིན་ཧོར་གྱི་ལུགས་ཟེར་ནས་ཨོ་ད་རྩིས་དེ་ཨ་ནི་དུས་རབས་བདུན་པ་བརྒྱད་པ་ཡན་ལ་ཞེ་དྲག་ཡར་ཁུངས་གཏུག་གི་ཡོད་མ་རེད། ད་ལྟ་ད་ང་ཚོ་ཅིག་ལོ་ཐོ་འདི་ཚོ་ནང་ལ་ཅིག་གཟིགས་པ་ཡིན་ན་ལོ་ཐོ་གི་ཟླ་བ་རེ་རེ་གི་ཟླ་ཤས་ནང་ལ་ལྟ་དུས་ཨ་ནི་འདིའི་ཟླ་བ་དེ་རྒྱ་རྩིས་རྙིང་མའི་ལུགས་ཀྱི་ཟླ་བ་ཅིག་རེད། རྒྱ་རྩིས་གསར་མའི་ལུགས་ཀྱི་ཟླ་བ་ཅིག་རེད། ཨ་ནི་ད་ནང་བཞིན་དུས་འཁོར་ལུགས་ཀྱི་ཟླ་བ་འདི་འདྲ་རེད། ད་ནང་བཞིན་ཧོར་ལུགས་ཀྱི་ཟླ་བ་འདི་འདྲ་རེད་ལབ་ཡ་དེ་འདྲ་བོ་རེད་མ་གཏོགས་ཞང་ཞུང་ལུགས་ཀྱི་ཟླ་བ་འདི་འདྲ་རེད་ཟེར་ནས་དངོས་གནས་བོད་རང་གི་ཨ་ནི་ལོ་དང་ཟླ་བ་བརྩི་སྟངས་དེ་ཨ་ནི་རྩ་ནས་ཤེས་ཐུབ་ཡོད་མ་རེད། འོ་དེ་ཤེས་མི་ཐུབ་ཡ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁོ་སོ་སོ་གི་ད་མཐའ་མ་མཐའ་མ་ཕར་གཏུགས་སོང་ན་གྲུབ་མཐའ་གི་ལ་རྒྱ་ལ་འོ་ད་དེ་འདྲ་བྱས་ནས་ཐུག་འགྲོ་གི་ཡོད་རེད། འོ་ད་དེ་བྱེད་དུས་ད་ལོ་གསར་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་བོད་ཟླ་12ལ་གཏོང་མཁན་དེ་དང་ཨ་ནི་བོད་ཟླ་དང་པོ་ལ་གཏོང་མཁན་དེ་གཉིས་ཏོག་ཙམ་ཁྱབ་ཆེ་ཤོས་དེ་ད་ད་ལྟ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱས་དུས་ད་ད་ལྟ་ང་ཚོ་དེ་བོད་ཟླ་12ཀྱི་ལོ་གསར་དེ་ལ་སོ་ནམ་ལོ་གསར་དང་ཨ་ནི་བོད་ཟླ་དང་པོ་གི་ལོ་གསར་དེ་ལ་ཨ་ནི་ད་ལྟ་རྒྱལ་པོ་ལོ་གསར་ཟེར་ནས་དེ་འདྲ་བྱས་ནས་ལབ་བསྡད་ཀྱི་འདུག་འོ་ད་དེ་བྱས་དུས་རྒྱལ་པོ་ལོ་གསར་ཟེར་ནས་ག་འདྲ་བྱས་ནས་ལབ་ཀྱི་འདུག་ཟེར་བ་ཡིན་ན་ཨ་ནི་རྒྱལ་པོའི་བཀའ་ཕབ་པའི་ལོ་གསར་རེད། འོ་དེ་བྱས་དུས་ཨ་ནི་དེ་ལོ་གསར་དེ་ལ་མིང་རྒྱལ་པོ་ལོ་གསར་ཟེར་ནས་དེ་འདྲ་བྱས་ནས་ཐོགས་པ་རེད་གསུངས་ཀྱི་འདུག་ད་རྒྱལ་པོའི་བཀའ་ག་དུས་ཕབ་འདུག་ཞུས་པ་ཡིན་ན། ཨ་ནི་དུས་རབས་13པའི་ནང་ལོགས་ལ་ད་ལྟ་ང་ཚོ་བོད་ཀྱི་ཨ་ནི་སྲིད་དབང་དེ་ད་ས་སྐྱ་གིས་ཟིན་པ་རེད། སྐབས་དེ་དུས་ཨ་ནི་ས་སྐྱ་དང་སོག་པོ་གཉིས་དེ་འབྲེལ་བ་གལ་ཆེན་པོ་ཅིག་ཆགས་བྱས། ཨ་ནི་སོག་པོ་གིས་ད་ད་ལྟ་སོག་པོ་ཇུན་གར་ཡིན་ལབ་དེ་ཨ་ནི་དེའི་ཁ་ཐོག་ལ་ད་དམག་དང་དེ་སོགས་ཀྱི་སྟོབས་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་ཁོ་གིས་བོད་ལ་ཨ་ནི་བོད་ད་ཤར་ཕྱོགས་མི་ཉག་གི་སྒང་ལ་དགྲ་རྒྱག་རེད་ལབ་ཀྱི་འདུག་ད་དེ་ཤར་ཕྱོགས་མི་ཉག་གི་སྒང་ལ་ལོ་མང་པོ་ཅིག་ལ་དགྲ་རྒྱབ་བྱས། ཨོ་ད་དགྲ་བྱས་ཏེ་ཨ་ནི་མི་ཉག་གི་རྒྱལ་པོ་ད་ལྟ་རྒྱལ་རབས་དགུ་པ་ཡིན་ས་རེད། ཨོ་དེ་བསད། ཨ་ནི་དེ་མི་ཉག་གི་རྒྱལ་ཁམས་ཡོངས་རྫོགས་ཚང་མ་དེ་རྩ་མེད་བཟོས། དེ་བཟོས་པའི་གི་ཨ་ནི་དུས་ཚོད་དེ་ནང་ལ་ཨ་ནི་ཁོ་དེ་ཐུགས་སྤྲོ་འདྲ་བོ་དང་དགའ་སྟོན་རྟེན་འབྲེལ་བྱས་བྱས། ཨོ་ད་དེ་འདྲ་བྱས་ཏེ་ཨ་ནི་ད་མཇུག་མ་བོད་དང་སོག་པོ་གཉིས་འབྲེལ་བ་ཆེན་པོ་ཆགས་བྱས། དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་སོག་པོ་གི་ཡར་ལ་མར་གདན་འདྲེན་ཞུས། ཨ་ནི་སོག་པོ་གི་བླ་མ་ཆགས། ཨོ་དེ་འདྲ་བྱས་དུས་དེ་ནས་ད་ལྟ་དེ་བོད་ཀྱི་སྲིད་དབང་དེ་ཡང་ཨ་ནི་ད་ལྟ་ས་སྐྱ་གི་དབང་སྒྱུར་བྱེད་ཡག་གི་གོ་སྐབས་བྱུང་། དེ་བྱས་དུས་དེ་ནས་སོག་པོ་གི་ལུགས་སྲོལ་དེ་བྱས་ནས་ཨ་ནི་བོད་ལ་ད་ཟླ་བ་དང་ད་ལྟ་ང་ཚོ་ཧོར་ཟླ་དང་པོ་ནང་ལ་ཡིན་གཅིག་མིན་གཉིས་ཚང་མ་གི་ལོ་གསར་གཏོང་དགོས་ཀྱི་རེད་ཟེར་ནས་བཀའ་ཕབ་བྱས། ཨོ་དེ་བཀའ་ཕབ་བཞག་དུས་ཨ་ནི་དེ་གི་མིང་ཁོ་རང་དེ་ལ་རྒྱལ་པོ་ལོ་གསར་ཟེར། རྒྱལ་པོ་ལོ་གསར་ལབ་དེ་ཨ་དེ་རྒྱལ་པོའི་བཀའ་ཕབ་པའི་ལོ་གསར་རེད་འདུག་ཨོ་དེ་ཅིག་ད་རྒྱལ་པོ་གི་མར་བཀའ་ཕབ་ལབ་དེ་ཨ་གི་ཨ་ནི་ཚེས་གཅིག་ཚེས་དེ་ལ་ཅིག་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན་ཨ་ནི་དེའི་སྔོན་དེ་ལ་དམངས་ཁྲོད་ལ་དེའི་ལོ་གསར་དེ་ཨ་ནི་དར་སྲོལ་ཞེ་དྲག་མེད་པ་དེ་མངོན་གསལ་དོད་པོ་ཐོག་ནས་ཧ་གོ་ཐུབ་ཡ་ཅིག་ཨོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ང་ཚོ་གི་འདི་གི་ཟླ་12པའི་ལོ་གསར་དེ་ད་ལྟ་ངས་ཞང་ཞུང་ལོ་གསར་རེད་ཟེར་ནས་དེ་འདྲ་ཅིག་ནས་ཞུས་པ་ཡིན། ཨོ་ད་ཞང་ཞུང་ལོ་གསར་རེད་ཞུ་དགོས་པའི་རྒྱུ་མཚན་དེ་ག་ཐུག་གི་འདུག་ཞུ་བ་ཡིན་ན། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ལྟ་འདི་གི་ཟླ་བ་དེ་ང་ཚོ་ཞང་ཞུང་གི་ལུགས་ལ་ཨ་ནི་དཔྱིད་ཟླ་ར་བ་ཨ་ནི་བརྩི་བསྡད་ཀྱི་འདུག་རེད་བ། དཔྱིད་ཟླ་ར་བ་བརྩི་དེ་བརྩི་བསྡད་དུས་ད་དེ་ང་ཚོ་སྟོན་པའི་གི་རྣམ་ཐར་ཐམས་ཅད་ནང་ལ་མར་མཇལ་བ་ཡིན་གཟིགས་པ་ཡིན་ན། ཨ་ནི་སྟོན་པའི་རྣམ་ཐར་ནང་ལ་ད་འདི་རེད་བ། དཔེར་ན་སྟོན་པ་གཤེན་རབ་དེ་འཛམ་བུ་གླིང་ལ་མར་སྐུ་སྐྱེ་བ་བཞེས་ཡོང་དུས་ལོ་ཡི་དང་པོ་དེ་ཨ་ནི་བྱི་བ་བྱས། ཟླ་བའི་དང་པོ་དེ་དཔྱིད་ཟླ་ར་བ་བྱས། ཞག་གི་སྙིང་པོ་ཚེས་15ལ་ཕབ་ཟེར་དུས། ད་རྣམ་ཐར་ནང་ལ་དེ་འདྲ་བྱས་ནས་གསལ་བསྡད་ཀྱི་ཡོད་རེད། ད་སྐབས་དེ་དུས་ཨ་ནི་ཞང་ཞུང་ལ་འདི་གི་ཟླ་བ་དེ་ཟླ་དང་པོ་བརྩི་བ་དེ་ཨ་ནི་ཁོང་ཡང་ལོ་ཡི་དེ་འདྲ་བྱས་ནས་ཆགས་བསྡད་ཀྱི་འདུག་ཨོ་དེ་བྱེད་དུས་ཨ་ནི་འདི་ཟླ་བ་དེ་ཞང་ཞུང་ལུགས་ཀྱི་ཟླ་བ་དང་པོ་ཡིན་པ་ཅིག་དང་། ལྷག་པར་དུ་འདི་ཟླ་བ་དེ་ཨ་ནི་ང་ཚོ་བདག་ཅག་གི་སྟོན་པ་གཤེན་རབ་མོ་ཨ་ནི་སྐུ་འཛམ་གླིང་ལ་སྐྱེ་བ་བཞེས་པའི་གི་ཨ་ནི་འཁྲུངས་སྐར་ད་འཁྲུངས་པའི་ཟླ་བ་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་ཚེས་15དེ་ལ་ད་ལྟ་ང་ཚོ་སྟོན་པ་མར་སྐུ་སྐྱེ་བ་བཞེས་དུས་ཨ་ནི་འདི་རྒྱ་ཕུབ་ཟླ་བ་དཔྱིད་ཟླ་ར་བ་གི་ཚེས་15ཨ་ནི་སྐར་མ་རྒྱ་ཕུབ་འཛོམས་པ་གི་ཨ་ནི་ནམ་ལངས་ལ་འཛམ་བུ་གླིང་ལ་སྐུ་སྐྱེ་བ་བཞེས་ཟེར་ནས་དེ་རྣམ་ཐར་ནང་ལ་གསལ་བསྡད་ཀྱི་ཡོད་རེད་བ། ཨོ་སྟོན་པའི་རྣམ་ཐར་དང་ད་ནང་བཞིན་གྱི་ཨ་ནི་བོན་པོ་གི་ཅིག་དཔེ་ཆ་ད་མང་པོ་ཅིག་ནང་དེ་འདྲ་ཅིག་གསལ་བསྡད་དུས། ཨ་ནི་ད་དཔྱིད་ཟླ་ར་བ་ཡིན་མཁན། ཚེས་15ལ་སྐར་མ་རྒྱ་ཕུབ་འཛོམས་བསྡད་མཁན་དེ་ཨ་ནི་འདི་གི་ད་ཧོར་ཟླ་12པ་དེ་རེད་མ་གཏོགས། ཨ་ནི་གཞན་དག་ལ་རྩ་ནས་ད་ཡོང་ཡ་མེད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཧོར་ཟླ་དང་པོ་ལ་ནི་དེ་རྩ་ནས་ཡོང་ཡ་མེད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཧོར་ཟླ་གཉིས་པ་ལ་ཡོང་གི་ཡོད་མ་རེད། འོ་ད་འདི་གི་ཟླ་བ་དེ་གཅིག་པུ་ལ་ཨ་ནི་ཁོ་ད་ལྟ་ཚེས་15ལ་སྐར་མ་ཨ་ནི་རྒྱ་ཁེལ། ཨ་ནི་དེ་ད་དེ་ཉིན་མོ་ལ་དམིགས་བསལ་གྱི་གཟའ་ཕུར་བུ་ཁེལ་ཡོད་ས་རེད་བ། འོ་དེ་ཁེལ་དུས་ད་འདི་གི་ཟླ་བ་ཁོ་རང་ལ་མིང་ལ་ཨ་ནི་ད་ལྟ་དེ་རྒྱ་ཟླ་བ་ཟེར་ནས་མིང་དེ་འདྲ་ཅིག་ནས་བཏགས་གི་འདུག་བ། འོ་དེ་བྱས་དུས་ཨ་ནི་འདི་གི་ཟླ་བ་དེ་ད་ནང་ལ་ང་ཚོ་ཟླ་མགོ་ལ་ལོ་གསར་སྲུང་བརྩི་བྱེད་ཡ་ཅིག་དང་། ཨ་ནི་ཟླ་བ་འདི་གི་དཀྱིལ་ལ་ཨ་ནི་ང་ཚོ་སྟོན་པའི་དུས་ཆེན་སྲུང་བརྩི་བྱེད་ཡ་དེ་ང་ཚོ་བོན་པོ་ལ་དམིགས་བསལ་གྱི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་འདི་ཟླ་བ་དེ་ཡང་ཕར་ཕར་རེད།